ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ད་རྡོ་རྗེ་གདན་ནས་བཞུགས་ཡོད། ད་ལྟ་ང་འདི་བསྡད་ས་འདི་ད་ལྟ་འདི་པཎ་ཆེན་རྣམ་རྒྱལ་གྲྭ་ཚང་གི་འདི་མགྲོན་ཁང་ནང་བསྡད་རག་སོང་། འདི་གོ་སྐབས་བཟང་པོ་དུས་ཚོད་བཟང་པོ་ཞིག་རག་སོང་། ཁང་པ་རུམ་གཅིག་མ་ཞིག་སྟོང་པ་མི་འདུག་ང་རང་རག་སོང་། ང་རང་བསོད་ནམས་ཆེན་པོ་བསམ་གྱི་ཡོད་རེད། འདི་འདི་ན་རེད། མགྲོན་ཁང་གཟིགས་དང་རྒྱབ་ལོགས་པར་མགྲོན་ཁང་འདི་རྣམ་རྒྱལ་གྲྭ་ཚང་མགྲོན་ཁང་ཆགས་ཏེ། གོང་ས་མཆོག་བདུན་གོང་མ་ཅིག་གནང་དགོས་དེ་བཞུགས་ཡོད་ས་རེད། གང་དེ་ཐོག་ཁ་ཐོག་ཁ་དེ་རེད། འདི་ཅ་ལག་ཆེན་པོ་རེད་བ། འདི་ནས་མཇལ་ཡས་འདུག་རེད་བ། འདི་སྐྱབས་ཆེ། མཆོད་རྟེན་རིན་པོ་ཆེ། སུ་ཚེ་ཚེ་རེད། སུ་ཚེ་ཚེ་རེད། ཨོ་སུ་ཚེ་ཚེ་རེད། འགྲིག་གོ་འགྲིག་གོ་འགྲིག་གོ་ག་ཚོད་ཚེ་འགྲིག་གོ་ཡ། སྐྱབས་ཆེ་སྐྱབས་ཆེ་སྐྱབས་ཆེ་མ། ད་འདི་མཆོད་རྟེན་ཆེན་པོ་འདི་ནང་ལོགས་ལ་འགྲོ་ས་འདི་ནས་ཕར་ཕྱོགས་རེད། ནང་ལོགས་འགྲོ་ན་ཀེམ་ར་འཁྱེར་ཆོག་མི་འདུག་ཀེམ་ར་ཟེར་ན་ཕོན་འདི་འཁྱེར་ཆོག་མི་འདུག་འདི་རེད། སང་ཉིན་ཞོགས་ཀས་དེ་ཕྱག་རྟེན་དེ་འདུག་ཕྱག་ག་ཚོད་འཚལ་འཚལ་འདུག་སང་ཉིན་ཞོགས་ཀས་སྔ་པོ་ཡར་ལངས་ནས་ཕྱག་འཚལ་ག་ཡོང་ཡས་ཀྱི་འབད་བརྩོན་ཞུ་གི་ཡིན། གནས་ཆེན་རྡོ་རྗེ་གདན་རྩ་ཆེན་པོ་དེ་ལ་སོ་སོ་ཕྱག་འཚལ་སོང་ན་སོ་སོ་བསོད་ནམས་ཆེན་པོ་བསགས་དགོས་རེད། དེ་ཚོ་ང་རང་གིས་སོ་སོའི་གོ་སྐབས་དེ་ཚོ་ཡང་ནས་ཡང་ཐོབ་ཀྱི་མ་རེད། ག་དུས་ཡ་གཅིག་རྡོ་རྗེ་གདན་དུ་བ་ཞིག་སླེབས་པའི་སྐབས་དེ་དུས་གོ་སྐབས་དེ་ཟིན་ནས་ག་དུས་དེ་འདྲས་ཅིག་སོ་སོས་ཅིག་དགེ་བ་ཆུང་ཙག་ཞིག་མེད་ན་བསགས་ཐུབ་པའི་ཐབས་ཤེས་བྱེད་ཡ་གི་འབད་བརྩོན་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཧོ་ཊེལ་མང་པོ་འདུག་བ། ཧོ་ཊེལ་འདི་ཚོ་ད་ལྟ་ང་རང་ཚོ་བོད་པ་ཚོ་ཡིན་ན་རེད་བ། ཨ་ནི་དེ་འདྲའི་རྒྱ་གར་གྱི་ཧོ་ཊེལ་དེ་བུད་བི་ཡ་འདུག་བ། མར་སླེབས་དུས་ཙམ་པ་ནས་ལམ་སང་གི་ཅིག་གི་ད་ཟ་ཁང་རག་གི་མ་རེད་ཟེར་དངངས་སྐྲག་ཐོག་ནས་ལམ་སང་ཁང་པ་ཟ་ཁང་གོང་ཆེན་པོ་ནས་འཛུལ་འགྲོ་ཡ། ད་དེ་འདྲའི་བྱས་ན་ངེད་ཀྱི་ད་ལྟ་འདུག་བ་ལ་ཟ་ཁང་གོང་ཆེན་པོ་དེ་འདྲའི་མང་པོ་ཡོད་ས་རེད་རེད་བ། སོ་སོ་ཅིག་བྲེལ་བ་མ་བྱས་ད་ལྷོད་ལྷོད་བྱས་ནས་ཡང་ཅིག་ཟ་ཁང་འཚོལ་ན་ཟ་ཁང་གོང་ཆེན་པོ་དེ་རག་གི་འདུག་ཞུ་འདོད་བྱུང་སོང་། དང་པོ་དེ་ལ་ཡ་ཅིག་ཡ་ཟ་ཁང་དེ་བུད་ག་ཡ་སླེབས་དུས་གོང་ནས་ལམ་སང་དེ་བོད་པའི་མགྲོན་ཁང་དེ་འདྲ་མང་པོ་ཡོད་ས་རེད། བློ་གསལ་གླིང་དགོན་པ་མགྲོན་ཁང་ཡོད་རེད་ཟེར་གྱི་འདུག་དེ་ནི་དེ་ག་རེ་ཟེར་དགོས་རེད། རྣམ་རྒྱལ་གྲྭ་ཚང་གི་མགྲོན་ཁང་འདུག་མང་པོ་འདུག་རེད་བ། འདི་ནང་ལ་དང་པོ་འདི་ཚོ་ནི་རྩད་གཅོད་གནང་རེད་བ། འདི་ཚོར་གོང་ཁེ་པོ་བྱས། བརྟན་པོ་བྱས། ཨ་ནི་ཡག་པོ་འདུག་རེད་བ། འདི་བྱས་ན་ཡང་ཁྱེད་རྣམ་པ་ལ་དེ་འདྲས་བྱས་སླེབས་ཐུབ་ན་སོ་སོ་དངུལ་དང་གང་ཅིའི་ཐོག་ནས་ཡང་ཁེ་ཕན་ཡོད་རེད་བ། དེ་འདྲས་ཞུ་འདོད་བྱུང་སོང་། གཅིག་ལམ་སང་རྒྱ་གར་ཟ་ཁང་རྫིག་མདོག་ཅིག་ཆེན་པོ་གོང་ཆེན་པོ་དང་འཛུལ་ག་ཕྱིན་ན་རྗེས་ལ་གོང་ཆེན་པོ་ཆགས་འོང་དུས་རྗེས་ལ་ཨ་ནི་ཉི་མ་མང་རུ་མང་རུ་དེ་གོང་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དེ་བ་ལ་ནི་ས་ཆ་དེ་དེ་གི་སོ་སོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། བོད་པའི་ཟ་ཁང་དེ་འདྲས་དེ་བ་མང་པོ་འདུག་ཨ་ནི་དེ་ནི་མ་ཟ་ཁང་མང་པོ་འདུག་རེད་བ། ཟ་ཁང་ཚང་མ་ལ་ག་འདྲས་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ཨ་ནི་ང་རང་ད་ལྟ་ཀུ་ཤུ་ལགས་ཅིག་ང་ལ་ཡ་ཨ་ནི་ཟ་ཁང་ཅིག་གི་ངོ་སྤྲོད་གནང་སོང་། དེ་ཕྱིན་ཡིན་དེ་ལ། ཁ་ལག་ཟ་ག་དེ་ཕྱིན་དུས་ཁ་ལག་ཇ་དེ་ཚོ་དཔེ་ཞིམ་པོ་འདུག་དེ་རེད། འདི་ད་ཀིང་ཊ་ཝར་འདྲ་བ། ང་ཚོ་ཀིང་ཊ་ཝར་འདྲ་བ་ལ་བལྟ་ལེ་ཡིན། དེ་ཊི་ཀེ་ཊི་ད་དེ་ཚོ་གང་ཅི་ནས་ཡག་པོ་རེད་ཟེར་གྱི་འདུག་ད་དེ་རྡོ་རྗེ་གདན་གྱི་མར་ཕྱི་ལོགས་ལ་ཡར་འགྲོ་ན་དེ་ནས་ཆགས་བསྡད་འདུག་ར། འདི་ནས་མར་དོན་འགྲོ་ས་དེ་ནས་ད་ཆགས་བསྡད་པ་རེད་རྡོ་རྗེ་གདན་གྱི། དེང་སང་གསར་པ་ཞིག་ཕར་ཕྱོགས་ནས་མར་དོན་ས་བཟོས་ཤག་ཨེག་ཛིཊ་ཟེར་ས། ནང་ལོགས་མཆོད་རྟེན་ནས་མར་དོན་གྱི་ཡིན་ན། དེ་འདི་སྒོ་དེ་ནས་མར་དོན་ས་བཟོས་ཤག་དེ་ནས་ཡར་འཛུལ་ས་བཟོས་ཤག་འདུག་འདི་ནམ་རྒྱུན་དེ་ད་མི་ཚང་མ་འཛོམས་ས་རོ་འདི་ཆགས་ཀྱི་མཆོད་རྟེན་གྱི་མན་ལ་ང་དེ་དེ་ནས་དོན་ས་བཟོས་ཤག་བོད་དུ། ནོ་ཨེན་ཊི་ཟེར་ས་དེ་དེ་ནས་མར་དོན་ས་ཡག་པོ་བཟོས་ཤག་དེ། འཚང་ཁ་མ་ཡིན་ཡོད་དེ། འདི་རྣམ་རྒྱལ་གྲྭ་ཚང་མགྲོན་ཁང་དེ་དགོན་པ་དེ་ཆགས་བསྡད་ར། འདི་ནང་རྒྱལ་བ་རིན་པོ་ཆེ་བཞུགས་ས་འདུག་ངོ་བོ་མཇལ་ཁ་འདུག་དེ་དུ་འོང་རྒྱལ་ཁབ་གོང་ས་མཆོག་ཡང་བཞུགས་པ་ཟེར་བའི་ཤེལ་སྒོ་ནང་བཀོད་ཟེར། འདི་ནང་ལོགས་ལ་སྨན་རྩིས་ཁང་ཚང་མ་འདུག་ད། དཔེ་མཛོད་ཁང་དང་སྨན་རྩིས་ཁང་པུ་ར་འདུག་ཡང་སྨན་འདི་འདྲ་ཡིན་ཚུལ་དེ་འདྲ་བཞེས་དགོས་ཡ་དང་བོད་སྨན་འདི་འདྲ་བཞེས་དགོས་ཡོད་ན་འདི་ནང་ལ་འདུག་ཞུ་འདོད་བྱུང་སོང་། Mahabodhi Mahavihara Temple ཟེར། World Heritage Site sign འདུག་དེ་ནས་ཡང་འདུག་ལྷན་རྒྱས་ཚོ་འཚམས་འདྲི་དེ་རེད། སྔ་དྲོ་བདེ་ལེགས། ང་དང་དེ་རྣམ་རྒྱལ་གྲྭ་ཚང་མགྲོན་ཁང་མདུན་ནས་ཡང་སྐད་བཤད་ཀྱི་ཡོད་རེད་བ། ལྷན་རྒྱས་ཚང་མ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་ག་རེ་སྐོར་ལ་ཞུ་དགོས་བསམ་སོང་ན་རེད་བ། ད་གནས་ཆེན་རྡོ་རྗེ་གདན་ལ་ཡང་ཕེབས་ཚར་བའི་གཞུག་གུ་ལ་ཡང་ནི་ད་རིང་ངེད་ཀྱིས་དེ་ད་ཅིག་མགྲོན་ཁང་དང་དེ་ཚོ་སྐོར་ལ་ཡང་ཅིག་སྐད་ཆ་བཤད་ན་བསམ་སོང་། ད་ལྟ་ཕྱི་ལོགས་ཡོང་མཁན་དེ་ཚོ་མང་པོ་ཅིག་ལ་ཡང་མགྲོན་ཁང་སྐོར་ལ་ཡང་དེ་ཐོས་སོང་ན་ཡང་ཅིག་ཕན་ཐོགས་རེད་བསམ་གྱི་འདུག་བ། ད་རེས་མགྲོན་ཁང་དང་ཨ་ནི་ཟ་ཁང་ཁ་ལག་ཟ་ས་དང་དེ་ཚོ་སྐོར་ལ་ཏོག་ཙམ་ཅིག་བཤད་སྙིང་བྲོ་སོང་། ཨ་ནི་ཁྱེད་རྣམ་པ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་མགྲོན་ཁང་གཙོ་བོ་ད་ངས་ད་ལྟ་བོད་པ་ཚོ་གི་མགྲོན་ཁང་ནང་ལ་བཞུགས་ན་ཡང་དེ་བཙན་པ་དང་ཅིག་ནང་དུ་ཡང་ཅིག་ག་རེ་ཟེར་ཚགས་ཚུད་པ་དང་ཨ་ནི་ཅིག་སོ་སོ་ཡང་ཕྱི་ལོགས་ཡོང་མཁན་ཡིན་ཙང་ཨ་ནི་ནང་བརྟན་པོ་དེ་འདྲ་ཡོད་ན་ཡག་པོ་ཡོད་རེད་བ། དེའི་སྐོར་ལ་འདི་ཅིག་ངས་ཅིག་ཞུ་འདོད་བྱུང་སོང་། དེ་མ་གཏོགས་གཞན་རྒྱ་གར་ཟ་ཁང་མང་པོ་འདུག་ཧོ་ཊེལ་མང་པོ་འདུག་རེད་བ། ག་པར་བཞུགས་བཞུགས་རེད། སོ་སོ་འདོད་པ་རེད་བ། ག་པར་བཞུགས་ན་མ་བཞུགས་ན་རེད་བ། ཡིན་ན་ཡང་སོ་སོའི་གི་ཅིག་ག་རེ་ཟེར་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་ཚོ་ཡང་ཁ་ཤས་ལ་དེ་འདྲས་ཡང་ཅིག་སྐད་ཆ་དེ་འདྲས་རང་བཤད་སོང་ན་ཐོས་པས་གསོ་གི་རེད་བསམ་ནས་འདི་འདྲས་ཅིག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་ཡང་མུ་མཐུད་ནས་གཟིགས་རོགས་གནང་། ཉི་མ་ཡིན་ན་དེ་ཇ་འཐུང་བ་དེ་ཇ་འཐུང་མཁན་མང་པོ་ཞེ་ཅིག་འདི་ཨེ་རི་ཡ་འདིར་ད་དེ་ཇ་འཐུང་བ་དེ་པུ་ར་མེད་པ་བཟོས་ཚར་ཤག་གཞུང་གིས་དེ་ལྕགས་ར་བཀག་ནང་ལོགས་འགྲོ་མི་ཆོག་བཟོས་འདུག་དེ་རྗེ་བཙུན་སྒྲོལ་མའི་སྐུ་ཐང་ཞིག་ཡག་པོ་བཞག་འདུག་དེ་ ཤིང་སྐུ་ཅིག་ཐོག་མར་དཔེ་མང་པོ། སྤྱན་རས་གཟིགས་སྐུ་ཡོད་ན་རྗེ་བཙུན་སྒྲོལ་མ་སྐུ་ཅིག་བཞག་འདུག་དེ་འདྲས་རེད་ད། ཇ་འཐུང་ག་འགྲོ་ན་ཇ་འཐུང་ག་མར་རྒྱབ་ལོགས་འགྲོ་དགོས་འདུག་དེ་ནས་ཕ། ཡ། དེ་ནས་ཕ་ཁ་ཐུག་འགྲོ་ན་མ་ཡུག་འོ་དེ་ཇ་འཐུང་ས་ཡག་པོ་ཞིག་འདུག་ཁྱེད་རྣམ་པར་བསྟན་དགོས། འདི་བ་ཇ་འཐུང་ས་ད་མཆོད་རྟེན་གཡས་གཡོན་ལ་ཇ་འཐུང་ས་དཔེ་མི་སྲིད་ཉུང་ཉུང་བཟོས་ཚར་ཤག་མང་ཆེ་མེད་པ་བཟོས་ཚར་ཤག་བཀག་ཚར་ཤག་དེ་གི་མ་གི་ཇ་འཐུང་ས་མ་གི་མར་འགྲོ་དགོས་འདུག་མ་གི་ལ་ད་ལྟ་སྔོན་མ་ཡིན་ན་མ་གི་ཟ་ཁང་དང་འདི་མང་པོ་བཙོང་ས་ཞིག་དེའི་ཨེ་རི་ཡ་དེ་ལ་ཇ་འཐུང་ས་རེད་འདུག་འདི་ཞུ་འདོད་བྱུང་སོང་། ཡང་ན་མགྲོན་ཁང་རེད་ཤག་དེའི་རྣམ་རྒྱལ་གྲྭ་ཚང་གི་མགྲོན་ཁང་རེད་འདུག་ཁྱེད་རྣམ་པ་བཞུགས་ཀྱི་ཡོད་ན་བཞུགས་ས་ཡག་པོ་ཡོད་ས་རེད་ནང་ལོགས་ལ། འགྲོ་ས་དེ་དེ་སྒེར་དེ་རང་རེད་ཤག་དེ་ཇ་འཐུང་ས། ཇ་འཐུང་ས་དེ་འདི་ཆགས་བསྡད་ཡོད་རེད། ཇ་འཐུང་ས་རྩ་ལ་མགྲོན་ཁང་དེ་དེ་འཁེལ་གྱི་འདུག་དེ་ནས་ཡང་ནང་ལོགས་ཕེབས་ན་མར་ཡང་ན་མགྲོན་ཁང་བོད་པའི་མགྲོན་ཁང་དེ་ནས་ཕ་ཕྱོགས་ལ་ཀིརྟི་མགྲོན་ཁང་རེད་ཤག་ཀིརྟི་མགྲོན་ཁང་བྱས། དེ་ནས་ཕར་དགོན་པ་མགྲོན་ཁང་མུ་མཐུད་ནས་རེད་འདུག་མར་ཡང་ན་ཅི་ལ་འདི་ཀིརྟི་མགྲོན་ཁང་ཀིརྟི་བྱས་ས་སྐྱ་མགྲོན་ཁང་མང་པོ་འདུག་ནི་ཡང་པུ་ར་བོད་པའི་མགྲོན་ཁང་རེད་ཤག་མགྲོན་ཁང་བཞུགས་ས་མང་པོ་འདུག་ཞུ་ཡ་ཡིན། ཁྱེད་ཚང་གིས་ང་གཉིས་ད་ཇ་འཐུང་སར་སླེབས་བསྡད་ཡོད། ཇ་དཔེ་ཞིམ་པོ་འདུག་ག་ཡ་གི་རྡོ་རྗེ་གདན་གྱི་ཇ་འཐུང་ས་དེ་རེད་ཤག་དེ་མཉམ་དུ་ང་ཚོ་གྲོགས་པོ་གཉིས་ཐུག་སོང་། འོ་དེ་ཁོ་རང་གཉིས་ཇ་འཐུང་དེ་རེད་ང་ཚོ་མཉམ་དུ། ད་དེ་ཇ་གི་ལཱས་དངོས་གནས་ཡག་པོ་འདུག་ཆུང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 ་རེད། ཇ་ཞིམ་པོ་འདུག་མང་ཉུང་ཡག་པོ། ཨོ་དེ་གོ་དེ། རྡོ་རྗེ་གདན་གྱི་རྒྱ་གར་ཇ་དང་པོ་བཏུང་ཡིན་ད། ད་ཀརྨ་བློ་གྲོས་ལ་ག་རེ་ཞུ་ཡོད་ན་ཇ་དེ་དཀོན་མཆོག་སུ་སྦྱིན་བདག་དེ་ཐུགས་ཆེ་ན་ཞུ། འདི་ས་སྐྱ་མགྲོན་ཁང་རེད་ཤག་གང་གཟིགས་འདུག་བོར་དེ། ས་སྐྱ་རེ་སི་ཊོ་རེན་ཊི་ཨིན་ཊར་ནེ་ཤ་ནལ་ཟེར་ལོ་ཇི་བ་ཧོ་ཊེལ། དེ་ནས་ཚུར་ཕྱོགས་ཡོད་ན་དེ་ཀིརྟི་གེ་སི་ཧའུ་སི། ཡ་གི་དོ་ཀིརྟི་གེ་སི་ཧའུ་སི། ཀིརྟི་དགོན་པ་དེ་ད་ལྟ་ཕ་གི་ཀིརྟི་དགོན་པ་གི་རང་གི་རེད་འདུག་བ། དེ་ལ་ཡང་བོད་པ་ཚོ་བཞུགས་ཀྱི་ཡོད་ན་མགྲོན་ཁང་ཆེན་པོ་ཡོད་ས་རེད་ནང་ལོགས་ལ། མགྲོན་ཁང་ཆེ་ཐག་ཆོད་ཞིག་འདུག་ར། ཕར་ཕྱོགས་དེ་མགྲོན་ཁང་ཆེ་ཡོད་ཤག་སྤྱིར་བཏང་གི་འདི་ཕྱོགས་དེ་མང་ཆེ་ཆོས་ཚོགས་ཀྱི་མགྲོན་ཁང་རེད་ཤག་བོད་པའི་མགྲོན་ཁང་རང་རེད་ཤག་འདི་འོག་དེ་ཕོ་ན་མར་ཡང་ན་མགྲོན་ཁང་རྣམ་རྒྱལ་གྲྭ་ཚང་གི་མགྲོན་ཁང་རེད་ཤག་ལྷན་རྒྱས་ཚོ་ལ་རྐང་ཚོ་ཞུ་འདོད་ག་རེ་ཞུ་ཟེར་ན་བོད་པ་ཚོ་ཕྱོགས་མཐའ་ཁག་ནས་ཡར་ཕེབས་མཁན་དེ་འདྲ་འགྲུལ་པ་དེ་འདྲ་ཡིན་ན་ཨ་ནི་ཡང་དེ་བ་ལ་མགྲོན་ཁང་གཟིམ་ས་ཁང་པ་དེ་ཚོ་དཔེ་ཆེན་པོ་ཡག་པོ་འདུག་གང་ལ་གཟིགས་དང་ཨེ་སི་ཡོད་རྒྱུ་དེ་ཚང་མ་འདུག་ར། དེ་འདྲ་ཞུ་འདོད་བྱུང་སོང་། ཡང་ཅིག་ཚང་མ་ལ་ཐུགས་ཕན་གསོས་ན་བསམ། དེ་ཡོང་ས་དེ་ད་ལྟ་དེ་ཇ་འཐུང་ཁང་གི་ཡོང་ས་དེ་ཆགས་བསྡད་ཀྱི་འདུག་ཇ་བཙོང་ས་ལ། དེ་ས་ཆ་དེ། ཁོ་རང་དེ་ད་ལྟ་དེ་གྲུ་བས་དེ་ད་ལྟ་སྐུ་ཞབས་གཅིག་གི་སྦྱིན་བདག་དོན་རྒྱུ་ཡིན་ས་རེད། རི་ཊི་བེ་ཇ་འཐུང་བ་དེ། ཁོ་རང་སྐུ་ཞབས་གནང་སོང་ས། སྐུ་ཞབས་སུ་གནང་ཡིན་ན་དེ་ཁོ་རང་སྐུ་ཞབས་ཁོ་རང་བསོད་ནམས་ཆེན་པོ་རེད་བ། དགེ་བའི་ལས་བཟང་པོ་ཞིག་བསགས་འདུག་ད་ཁོ་རང་རང་ངོས་ནས་ཀྱི་སྐྱིད་ཐག་ཆོད་ཡག་པོ་འགྲོ་བསྡད་ཀྱི་འདུག་ཁོ་རང་བསོད་ནམས་ཅན་རེད། चलो, आपके नाम क्या है वैसे? विजय। विजय? हाँ, विजय। और सो गुरुजी ने दिया है। हाँ। गुरुजी कहाँ, उस साइड में गुरुजी बैठा? अंदर में है। अच्छा, अच्छा। गुरुजी मंदिर का मालूम है? मंदिर जाता है सुबह सुबह, फिर धूप जलाता है। अच्छा। और गुरु। ओ, ऐसा करता है। हाँ। तो कितना आदमी को दिया है बोला? और 30 आदमी को दिया। 30 आदमी को। अच्छा, अभी कैसे इसका काम अच्छा चल रहा है? बाथी पुराना हो जाता है, वही बाथी बना देता है। अच्छा। हाँ। अरे, बहुत अच्छा। लाठी दिया गुरुजी ने। ओ, बहुत अच्छा है ना? बोलने वाला। हाँ, अच्छा, अच्छा। अभी गुरुजी बैठा है? हाँ, रूम पर। है? अच्छा, बहुत अच्छी है। सुबह में आता है। इससे बहुत फायदा हुआ अभी? हाँ, इसी से चलते हैं। अच्छा, अच्छा। बहुत अच्छा लगा आप लोगों को देख के। ཨ་ནི་སྐུ་ཞབས་གནང་རྒྱུ་རེད་ཤག་དཔེ་ཡག་པོ་རེད་བ། མ་ད་དོ་བདག་ང་རང་འདྲ་ཅིག་ན་ཁ་ལག་ཟ་ག་དེ་ག་པར་ཟ་གི་ཡོད་ཟེར་ན་སྒྲོལ་མ་ཟ་ཁང་ཟེར་ནས་ཟ་ག་འགྲོ་གི་ཡོད་རེད་བ། ཁ་སང་སྐུ་ཞབས་ལགས་ཀྱིས་ང་ལ་ངོ་སྤྲོད་གནང་ཡ་དེ་དེ་བྱས་ན་མོན་པའི་ཟ་ཁང་ལ་ད། མོན་པ་ཟ་ཁང་ལ། ང་མོན་པ་ཟ་ཁང་དེ་མ་ནོར་ནས་ད་ལས་ཁོ་རང་ག་རེ་ཡིན་ན་སྒྲོལ་མ་ཟ་ཁང་ལ་དེ་ལས་དེ་བསྐོས་ཡིན་གྱི་ར། སྒྲོལ་མ་ཟ་ཁང་དེ་ལ་ཕར་འགྲོ་ཤག་སྒྲོལ་མ་ཟ་ཁང་འགྲོ་དུས་ཙམ་ཕ་གི་ལ་སྤོག་ར་གི་ཕོ་གསར་ཞིག་འདུག་ཁོ་རང་ཁ་ལག་བཙོང་མཁན། ཁོ་རང་ཚོ་ལ་ཁ་ལག་ཟས་ཡིན་ར། ངས་ད་རེས་འདི་ཁོ་གི་ཟ་ཁང་དེ་ག་པར་ཡིན་མིན་ཅིག་བསྟན་ན་བསམ་སོང་ཡ། ཁོ་རང་གཉིས་ཀྱིས་ཐག་རིང་པོ་ནས་ཚོང་རྒྱག་སླེབས་འདུག་ཨ་ནི་ཁོ་རང་སྒེར་གྱི་རང་གི་ཨ་ནི་འདི་བྱེད་ཀྱི་འདུག་ཨ་ནི་ཅིག་ཡང་སྙིང་རྗེ་ཚོང་ཞེ་དྲག་མི་འདུག་བ། དེ་གི་ཐོག་ནས་ཡང་ཅིག་ཁོ་ལ་ཡང་ཅིག་ཕན་ཐོགས་ན་བསམ་སོང་། ཞལ་ལག་དེ་ཚོ་གང་ཅིའི་ཐོག་ནས་ཡག་པོ་འདུག་རེད་བ། གཞན་དག་དང་གོང་ཁེ་འདུག་ཁོ་རང་ག་ཞིག་རེད་བ། ཁ་ལག་གོང་ཁེ་འདུག་ཁ་ལག་ཡང་ནི་ཟ་ན་ཞིམ་པོ་འདུག་སྡུག་ཅག་དེ་འདྲས་གང་ཡང་མི་འདུག་རེད་བ། ཨ་ནི་ཟ་ལོ་བ་ཞིག་འདུག་རེད་བ། ཨ་ནི་ད་ལྟ་ངས་ལམ་ཁ་དེ་བསྟན་གོ་དེ་ནི་མར་ཁ་ཐུག་ཕྱིན་ཏེ། མཆོད་རྟེན་ཕར་ཁ་ཐུག་འགྲོ་ས་འདིར་མ་རེད་ཤག་འདིར་མར་འགྲོ་དུས་ཙམ་པ་ཡ་ཡ་གི་གང་དེ་མཐོང་གི་འདུག་སྒྲོལ་མ་ཟ་ཁང་བོར་དེ་གི་བིལ་ཌིང་དེ་དེ་ཁ་ཐུག་འགྲོ་དེ་ནས་ཡ་མཐོང་གི་འདུག་ཤར་རྒྱག་སྒྲོལ་མ་ཟ་ཁང་ཟེར། ལྗང་ཁུ་ཞིག་འདུག་ཕ་གི་རྩིག་པ་དམར་པོ་དེ་ག་རེད་བ། འོ་འདི་རྩ་དེ་རེད། ཕར་ཕྱོགས་ཆེ་བིལ་ཌིང་དེ་ཡིན་ས་ཡོད་ར། འདི་བྱས་ནས་ཡ་ཁྱེད་རྣམ་པ་བསྟན་ན་བསམ་སོང་། སྔོན་མ་ཡིན་ན་དེ་ཚོང་རྒྱག་མཁན་ཁྲོམ་ས་མང་པོ་མི་བོད་པ་མི་པ་ལང་ག་ལ་ཁྲོམ་ས་དེ་ཡང་མང་པོ་ཞིག་ཡོད། ད་ད་ལོ་དེ་བཅད་མི་འདུག་དེ་བཱས་འདྲ་བོ་དེ་འདྲ་བཀག་ཤག་འདུག་བ། སྤྱིར་བཏང་བཱས་དེ་ཉི་མའི་གུང་དུ་མཐོང་ཡ་མི་འདུག་མཚན་གང་འགྲོ་འགྲོ་དགོས་ས་རེད། ཨ་ནི་འདུག་ཟེར་མོན་ཟ་ཁང་ལ་འདིར་ཞིག་དེ་མོན་བློ་བཟང་ལ་ཞིག་འདུག་རེ་སི་ཊོ་རེན་ཊི། འོ་འདི་མོན་བློ་བཟང་འདི་ཁ་ལག་ན་མོག་མོག་ཡག་པོ་རེད། ཁ་ཚིག་སྐུ་ཞབས་གསུངས་སོང་། ད་ལྟ་ང་བྲོ་བ་བྱེད་ལྟ་ཡ་བྱས་བྱུང་མ་སོང་། ཨ་ནི་ང་ད་ལྟ་སྒྲོལ་མ་ཟ་ཁང་འགྲོ་བའི་རྒྱུ་མཚན་གཙོ་བོ་གཅིག་ནི་ག་ཡིན་ལབ་ན། ཨ་ནི་ཝའི་ཕའི་འདི་ཁོ་གཅིག་པུ་ཞིག་ལ་འདུག་གཞན་དག་ལ་ཝའི་ཕའི་མི་འདུག་ཡང་ཝའི་ཕའི་འདི་དགོས་ཡ་གལ་ཆེན་པོ་འདུག་དེ་ཝའི་ཕའི་དོན་དུ་ལ་ང་ཕ་གིར་འགྲོ་གི་ཡོད། ཡང་ག་ཅིག་ཨབ་ལོཌ་བྱས་རག་འདུག་ཡང་དེ་འདྲ་ལ་ཞུ་འདོད་ཀྱང་ཁྱེད་རྣམ་པ་ཡང་བདེ་བ་ཡང་ཝའི་ཕའི་བེད་སྤྱོད་མང་ང་བཏང་ཡོད་ན་ཁོ་རང་ཚོ་འགྲོ་ན་ཡག་པོ་འདུག་ཞུ་ཡ་ཡིན། མང་ཆེ་ལ་ཝའི་ཕའི་མི་འདུག་ར། ཨ་ནི་སྤྱིར་བཏང་ད་ངས་ཀྱི་ཞིབ་འཇུག་དེ་ཞེ་དྲག་བྱས་མེད། ད་ཡང་ཁ་ཤས་སྐད་ཆ་དྲི་རྒྱུ་ལ་མི་འདུག་ར། དེ་བྱས་ན་ནི་ངས་ད་ལྟ་དེ་སྒྲོལ་མ་ཟ་ཁང་འགྲོ་ཞོགས་ཇ་ཞིག་ཟ་དགོས་བསམ་སོང་། ལམ་ཁ་འདུག་ཟེར་ཏེ། དེ་ད་4G གྷི་རིན་ལ་ཟེར་དེ་ཡར་རྒྱས་འགྲོ་གི་རེད། དེ་ཚོ་ཚང་མ་ཟ་ཁང་ད་ཡག་པོ་ཡོད་ཀྱི་རེད། ང་ད་ཊ་རའི་བྱས་མེད་ར། ང་ཡ་གི་སྒྲོལ་མ་ཟ་ཁང་གཅིག་པོ་ཊ་རའི་བྱས། ཁོ་རང་ལ་ཞོགས་ཇ་བག་ལེབ་ཨ་ལུ་དེ་ཚོ་ཡག་པོ་འདུག་ར། ང་རང་ཟས་ཡིན་ར། ཨ་ནི་ད་རེས་གནམ་གང་འདུག་བག་ལེབ་དང་ཨ་ལུ་གཅིག་པོ་ཟ་ཡ་ཡིན། དེ་འདྲ་ར་བྱས་ཡང་བྱས་ན་བུ་མོ་དེ་འདྲ་ཟེར་རོགས་གནང་། ལམ་ཁ་དེ་སྒྲོལ་མ་ཟ་ཁང་སྒང་དེ་མཐོང་གི་འདུག་བོར་དེ། འདི་རྩ་དེ་རང་རེད། སྐས་འཛེག་དེ་ནས་ཡར་འཛེགས་སོང་ན། ཐོག་ཁ་དེ་ལམ་སང་ཚུར་ཕྱོགས་ཕྱོགས་དེ་རེད་ཤག་ཡར་འཛེགས་པ་དང་ལག་པ་གཡས་ཕྱོགས་ལེཕ་ཕྱོགས་ལ་ར། ཡར་འཛེགས་ནས་ལ་འདི་ཡར་འཛེགས་ཚར་རྗེས་ལ་ལེཕ་ཕྱོགས་ལ་ཚུར་ཟ་ཁང་རེད་ཤག་ཕར་ཕྱོགས་དེ་ཁོ་རང་རའིཊ་ཕྱོགས་ལ་ཁོ་རང་མགྲོན་ཁང་རེད་ཤག་བྱས་ན་ལམ་ཁ་དེ་དེ་ལྕགས་དྲ་ཞིག་དང་སྒོ་ཞིག་དེ་ནས་ཡར་འཛུལ་འགྲོ་ཡ་རེད། དེ་སྒྲོལ་མ་ཟ་ཁང་ཁྲིད་དོ། འོ་དེ། ཁོ་རང་སྤོག་ར་རེད་ཤག་ཨིང་རི་དང་ཁོང་ཚང་མ་ངོ་ཤེས་ཀྱི་འདུག་བྷི་རེག་ཕ་སི་ཞིམ་པོ་ཟ་བསྡད་ཤག་བག་ལེབ་ཨ་ལུ་དེ་རེད། ཨ་ལུ་ཏར་ཀ་དང་བག་ལེབ་ཨ་ལུ་དཔེ་ཞིམ་པོ་འདུག་བག་ལ་ཟ་ངེས་བྲོ་བོ་ཤེས་འདུག་དེ་འདྲ་རེད། ད་ཟེར་ད་ཞོགས་ཇ་ཟ་ནས་ཡིན། རྡོ་རྗེ་གདན་གྱི་ཟ་ཁང་དེ་སླེབས་ཡིན་རེད་བ། ཐེན་ཐུག་ཞིག་ང་ཡོད་རེད་བ། ཐེན་ཐུག་དེ་དཔེ་ཞིམ་པོ་འདུག་རེད་བ། ནས་ཞལ་ལག་གི་གོང་དེ་ཚོ་ཧ་ལས་པའི་གི་གོང་ཁེ་བོ་རེད་ཤག་ད་ལྡི་ལི་མ་ཇུ་རི་ལ་བརྩིས་ཤིང་ནི་དེ་ལ་དཔེ་ཁེ་འདུག་རེད་བ། མོག་མོག་དང་དེ་ཚོ་མོག་མོག་ཆེན་པོ་ཡག་པོ་འདུག་སྒོར་མོ་100་རེད་ཤག་རེད་བ། ཐུག་པ་དང་ཕ་རའི་རའི་སི་དང་ཆེན་པོ་ནི་ཁ་ལག་དཔེ་གོང་ཁེ་བོ་འདུག་རེད་བ། ད་གཞན་དག་ལ་དཔེ་དཔེ་གོང་ཆེན་པོ་རེད་ཤག་ཨ་ནི་ཟ་ཁང་འདི་འདིར་བཤད་དེ་སྒྲོལ་མ་རེ་སི་ཊོ་རེན་ཊི་རེད། ཨ་ནི་ང་འདི་ད་ལྟ་འདི་གཅིག་གི་ངོ་སྤྲོད་གནང་མཁན་འདི་སུ་རེད་ཟེར་ན། ང་སྐུ་ཞབས་ལགས་ཅིག་ཡོད། ང་རང་སློབ་གྲྭ་གཅིག་པ། ཁོ་རང་གིས་ང་ལ་འདི་ངོ་སྤྲོད་གནང་སོང་། ཟ་ཁང་འདི་ཁ་ལག་ཞིམ་པོ་ཡོད་པའི་ཁྱེད་རང་། ཐུག་པ་འཐུང་དང་འཐུང་བཞིན་པའི་སྐབས་རེད་བ། ཐུག་པ་འདི་ཕོར་དེ་དཔེ་ཆེན་པོ་འདུག་ཕོར་ཆུང་ཆུང་རེད་མི་འདུག་བ། ཐུག་པ་གཅིག་འཐུང་ལ་མི་གཅིག་ལ་གྲོད་ཁོག་རྒྱགས་ཚད་འཐུང་ཡོད་འདུག་སྒོར་མོ་100་རེད་འདུག་དཔེ་ཁེ་བོ་ར། སྒོར་མོ་100་ལ་ཁ་ལག་འདི་འདྲ་རག་ན། ད་ངས་ད་ལྟ་ལྡི་ལི་དང་ཚང་མ་བཙན་ཤེས་ཀྱི་ཡོད་ད། རྡ་རམ་ས་ལ་དང་ག་བ་ཡིན། འདི་ཙི་ཤེས་དཔེ་མི་སྲིད་ཁ་ལག་གོང་ཁེ་བོ་རེད་ཤག་ཁ་ལག་དཔེ་མི་སྲིད་ཞིམ་པོ་འདུག་ར། ཁོ་རང་གིས་ང་ལ་ཡ། སྐུ་ཞབས་ང་དེ་གསུངས་སོང་། དེ་ཕེབས་ན་ཁ་ལག་ཞལ་ལག་ཡག་པོ་གསུངས་སོང་། འདི་ན་ཞིག་ང་དེ་ཡོང་ཡིན། དེ་འགྲོ་ཕྱོགས་དེ་ཞིག་ཁོ་རང་དེ་ཐག་རིང་པོ་ར་ཞིག་རེད་ཤག་ཁུག་ཀྱོག་དེ་འདུག་ར། འདི་ཞལ་ལག་དེ་དེ་ལ་ཕེབས་སོང་ན་ཁྱེད་རང་ཚོ་ལ་ཡང་སུ་ད་རྡོ་རྗེ་གདན་ཕེབས་མཁན་སུ་འདྲ་བྱས་ན། ཞལ་ལག་ཞིམ་ཐག་ཆོད་འདུག་ཡག་ཐག་ཆོད་འདུག་དེ་ཕེབས་ན་སུ་གྱོང་བཅས་མི་འདུག་ཞུ་ཡས་ཡིན། གཞན་དག་ནི་ངས་ད་ལྟ་ཁ་ལག་གཞན་དག་ལ་ཊ་རའི་བྱེད་མེད་ར། ཁ་ལག་དེ་རང་ཟ་ཡིན། དེ་མུ་མཐུད་ནས་ཟ་ཡ་ར་ཅིག་བསམ་བློ་བཏང་བསྡད་ཡོད་ར། ཨ་ནི་ཞོགས་ཀས་ཞོགས་ཇ་ཟས་ཡིན། ད་ལྟ་ཉིན་གུང་ཟས་ཡིན་ལོ། ད་ལྟ་དགོང་དག་ཟས་ཡིན། དཔེ་ཞིམ་པོ་འདུག་ཇ་དེ་ད་དངོས་གནས་ཧ་ལས་ཇ་ཞིམ་པོ་འདུག་ར། ཇ་དེ་ད་རྒྱ་གར་ཕེབས་ནས་ཤེས་ཆོག་བོད་པའི་ཇ་དེ་ཞིམ་པོ་འདུག་ཁོ་རང་ཇ། འདི་འདྲས་བྱས་ནས་མུ་མཐུད་ནས་ཡང་ཁྱེད་རྣམ་པ་དེ་ཕེབས་མཁན་ཚོ་ལ་ཡང་ངས་འདི་འདྲས་ཞིག་ངོ་སྤྲོད་ཞུ་ན། ཨ་ནི་ཞལ་ལག་ཞིམ་པོ་ཞིག་མཆོད་ས་ཅིག་ཡང་ཐོན་གྱི་རེད་བསམ་ནས་འདི་འདྲས་ཞུ་འདོད་བྱུང་སོང་། འདི་རྗེས་ལ་ངས་ཕྱི་ལོགས་ལ་ཁྱེད་རང་ཚོ་གི་ཁོ་རང་གི་ཟ་ཁང་གི་ཨ་ནི་བེ་ནར་དེ་ངས་བསྟན་གནང་གོ་ཞུ་ཡ་ཡིན། ད་ལྟ་སྒྲོལ་མ་ཟ་ཁང་གི་མགྲོན་ཁང་རེད་འདུག་ར། ཨ་ནི་ཉལ་ས་པ་ལང་ཌ་བལ་བེ་ཌི་ཅིག་དང་སིང་གལ་ཅིག་འདུག་བ། འདི་མཉམ་དུ་ལ་འདི་ཝ་ཤི་རུམ་ཅིག་འདུག་བ། ཝ་ཤི་རུམ། ཁྲུས་རྒྱག་ས་ཡག་པོ་འདུག་ནང་ལོགས་གཙང་མ་ཡག་པོ་འདུག་ར། ཨ་ནི་འདི་ད་ལྟ་ཁོ་རང་ཁང་པ་འདི་སྤྱིར་བཏང་གི་ད་སི་ཛན་མེད་པའི་སྐབས་དུ་ཁོ་རང་ཉི་མ་ལ་སྒོར་མོ་500་འགྲོ་བྱེད་ས་རེད། སི་ཛན་ཡོད་དུས་ཡང་སི་ཛན་ཁོ་རང་གོང་འཕར་འགྲོ་རེད་དེ། ཁོ་རང་ཨོ་ཊོ་མེ་ཊིག་གོང་འཕར་གི་རེད་བ། དེ་སི་ཛན་རེད་དེ་པ་རའི་སི་ང་ཚོ་གེ་རན་ཊི་གི་བཤད་ཐུབ་མ་ར། ད་སྤྱིར་བཏང་ད་ལྟ་ནོར་མལ་ད་སི་ཛན་མེད་པ་དུ་སྒོར་མོ་500་འགྲོ་བྱེད་ས་རེད། རུམ་དཔེ་གཙང་མ་ཡག་པོ་འདུག་ར། ངས་ཡག་པོ་མཐོང་སོང་། ཡང་ད་ལྟ་དེ་ནས་ཡང་གནས་སྐོར་ཡོང་མཁན་དེ་འདྲ་མང་པོ་ཡོད་རེད། ཡང་ཁོ་དེ་འདྲའི་གི་ཡང་ཅིག་ཁང་པ་དེ་འདྲའི་དང་པོ་ཉིད་ལ་སོ་སོ་གོང་ཅིག་རི་ཛི་ནེ་བལ་དེ་འདྲ་མ་འཚོལ་བ་ཅིག་ཐོབ་རྒྱག་ཡོད་ས་ཁང་གོང་ཆེན་པོ་དང་འཛུལ་ཡང་ཅིག་ལ་གོང་ཆེན་པོ་དེ་འདྲ་དཀའ་ངལ་འཕྲད་དེ་འདྲ་བྱེད་མཁན་འདུག་བ། འདི་ཡང་དེ་འདྲ་དེ་མཐོང་འདུག་ན་ཡང་ཅིག་ཡང་སོ་སོ་ལ་ཐུགས་ཕན་གསོས་ན་བསམ་སྟེ་དེ་འདྲའི་ཙམ་ངས་ཞུ་གི་ཡོད་རེད་བ། ད་འདི་ཐབ་ཚང་ཤེར་ཤེར་བྱས། ད་སུ་སུ་སུ་གི་ཐབ་དེ་ཚོ་ཁྱེར་ན་ག་ལ་བསྡད་ཟེར་ན་ཟེར་ན་ཡང་ཕེ་མི་ལི་མང་པོ་དེ་འདྲ་ཡོང་མཁན་དེ་འདྲ་ཡོད་ན་ཡང་འདི་ཁང་པ་དེ་ནང་ཉལ་ས་མང་པོ་འདུག་བ། འདི་ན་ད་མི་ལྔ་ཉལ་ཆོག་ཡ་གི་ས་ཆ་འདུག་བ། འདི་ཡང་ཕེ་མི་ལི་གུ་རུབ་དེ་འདྲ་སླེབས་སོང་ན་ཡང་ཅིག་ཡག་པོ་ཡོད་ས་རེད། གང་ཟེར་ན་ཁང་པ་གཉིས་གླ་བ་ལས་ཅིག་རུམ་གཅིག་གླ་བ་ན་དེ་གི་དེ་འདྲ་བཟོ་ཡོད་རེད་བ། འདི་སྤྱིར་བཏང་ཁོ་རང་སྒོར་མོ་1200་འདྲ་བོ་ཅིག་རེད་གསུང་གི་འདུག་བ། འདི་ལ་ཝ་ཤི་རུམ་དང་བཱ་ཐ་རུམ་ཚང་མ་མཉམ་དུ་འདུག་ཕ་གི་དང་གཅིག་པ་འདྲ་བོ་རེད་ཤག་ར། འདི་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ངེད་ཀྱི་ང་ད་ལྟ་སླེབས་ནས་ཉི་མ་གཅིག་མ་ཞིག་འགྲོ་མ་སོང་། དེ་ཡིན་ན་ཡང་དུ་བ་ལ་ཡང་བོད་པའི་གི་མགྲོན་ཁང་ཟེར་ནས་ཞེ་དྲག་མཐོང་མ་སོང་ར། ད་དགོན་པ་ཁག་དེ་འདྲའི་མགྲོན་ཁང་མང་པོ་འདུག་འདྲ་བོ་ཅིག་འདུག་སོ། ད་དེ་ཟ་ཁང་། དེ་ནས་ཕར་ཁ་ཐུག་ཡར་འགྲོ་སོང་ན་ཡ་གི་དེ་ད་ལྟ་ མཆོད་རྟེན་མཇལ་ས་མཆོད་རྟེན་རིན་པོ་ཆེ་ཡར་མཇལ་ས་འདི་ཡར་ཆགས་རེད་བ། སྤྱིར་བཏང་ཕ་ནས་ཚུར་ཡོང་དུས་ཙམ་ཕ་ནས་ཚུར་ལྟ་ན་ཏིས་འགྲོ་ཕྱོགས་ཏིས་ཏིས་ཁུག་ཀྱོག་རུ་མཐོང་གི་འདུག་རེད་བ། ཡིན་ན་ཡང་འགྲོ་ན་ཐག་རིང་པོ་གང་ཡང་མི་འདུག་ཞུ་ཡ་ཡིན། ནང་ལོགས་འགྲོ་ན་ཟ་ཁང་འདི་འདྲའི་རོ་ཞིག་འདུག་བདེ་སྤྱོད་རོ། ཁ་ལག་ཟ་ས་ཡག་པོ་འདུག་ནང་ལོགས་ལ་གཙང་མ་འདུག་ར། ཁ་ལག་ཟ་མཁན་ཡག་པོ་ཡོད་ས་རེད། ད་ལྟ་མི་ཞེ་དྲག་མི་འདུག་མི་མེད་ན་ཞེ་དྲག་ཡོད་མ་རེད། ये खाता बड़ा वाला को कैसे प्राइस देता है? ईमानदार से बोलने का, फिर आपको यूट्यूब में आ रहेगा। हाँ, फिर बाद में आपको, हाँ, सही बोलेगा तो बंदा आएगा। हाँ, 150वाला है प्राइस का। अच्छा, दूसरा वाला? सबसे लास्ट साइज है ये, सब छोटा लीजिए, 100का है। 100रुपये का है। अच्छा, मेरे को लेना नहीं है, मैं यूट्यूब में डालता हूँ कि आपके पास ईमानदारी से रेट बोलेगा तो बंदा आएगा लेने के लिए। बात ये है, ऐसे नहीं है कि आप ऊपर बोले फिर बाद में नीचे वाला। 80रुपये पड़ेगा लास्ट। हाँ, ऐसे बोलना चाहिए, ईमानदार से बोलेगा तो पब्लिक लेने आएगा ना, क्योंकि हमारा आदमी लोग देखता है तो देखने के बाद में बोलेगा ये इधर से बेचा है, है कि नहीं? इसलिए बड़ा वाला क्या रेट देता है सही का? बड़ा वाला 120पड़ेगा। 120बोलेगा। अच्छा, और सफ़ेद वाला, सादा वाला? कितना नंबर? हाँ जी। ये 5नंबर से लेकर के 10नंबर तक। अच्छा, 10नंबर वाला बड़ा होता है। हाँ, 10नंबर, 10नंबर है 50रुपया का। 50रुपये, अच्छा। वाला 20नंबर है, 30रुपया का है। 30रुपये। और उसी तरीका से है, 6नंबर भी है, 20रुपया का है। ठीक है, ठीक है। ये पीला वाला कैसे देता है ये? हाँ, ये इसमें नहीं है ना, टंगा हुआ में? हाँ, ये। टंगा हुआ, ये तो है। यही है, ये कलर डिफरेंट है ना ये? हाँ। कलर मिल जाएगा, इतना ही है। हाँ, वो टंगा वाला, ये टंगा वाला है। ये नानजो खाता बोला जाता है। नमकीन खाता, वो है इसमें? हाँ, है। कौन सा है? इसमें ना, ये नहीं चाहिए। अच्छा, ये। अच्छा། ད་ཁོ་ར་དེ་ད་བཙོང་མཁན་དེ་ཁ་བཏགས་དེ་ཆེ་ཤོས་ཅིག་འདུག་བ། དེ་ལ་120ལ་ཟེར་བ། གོང་ཚད་དངོས་གནས་དེ་ད་ཁོ་ར་ངས་རྐང་ཚོ་སྐད་ཆ་དྲིས་པ་ཡང་མི་ཉོ་མཁན་ཚོ་ལ་ཡང་དཀའ་ངལ་མ་སྤྲད་དུ་ད་ལ། ཆུང་བ་དེ་ལ་སྒོར་མོ་80ཡིན་ཟེར་གི་འདུག་བ། ད་ཅི་ཉར་ཁོ་ར་སྒོར་མོ་100ལ་ཡོད་དུ་གཅིག་ལ་150ལ་ཟེར་བ། ད་ངས་ཁོ་ར་འདི་ན་བླུག་གི་ཡོད་རེད། མི་ལྟ་གི་རེད། མི་ལྟ་ན་གོང་འགྲིག་གི་རེད་མ་རེད་བཤད་དུས་ད་ཁོས་གོང་མ་གསལ་བོ་དེ་མ་བཟོས་རེད། འདི་ལ་ཡང་ཡིན། ཡ་ཡ་ད་དེ་སྨན་བསང་དང་འདྲ་མི་འདྲ་བཙོང་གི་འདུག་སྤྱིར་བཏང་གི་ད་དེ་བོད་པའི་ཅ་ལག་རྐྱང་རྐྱང་རེད་ཤག་རེད་བ། ཤོག་ཆག་དང་པུ་ར་འདུག་ཁ་བཏགས་ཡིན་ནའི་སྣ་མིན་སྣ་ཚོགས་འདུག་དེ་ཚོན་ཁྲ་ཀ་ལར་མང་པོ་མིག་སི་བྱེད་རྒྱུ་ཡོད་འདུག་བ། དེ་མིག་སི་ལྔ་བྱེད་རྒྱུ། ये कैसे देता है पाँच कलर का? ये बंदा कहाँ गया, इसका मालिक? पापा कहीं गया। आपके पापा है? तो लड़का तो पता होना चाहिए ना फिर, आप इधर दुकान पर बैठता नहीं है ना। बैठना चाहिए, ऐसे नहीं करना चाहिए। ये स्कूल जाता है। पिताजी मेहनत करते हैं तो आपको थोड़ा तो जब छुट्टी थोड़ा बहुत हेल्प करता है। हाँ, जरूर करना चाहिए, तब करेगा कमाई का। इसका पापा स्टडी है ना, ये पढ़ाई करा। स्टडी भी बहुत अच्छी बात है, लेकिन पापा इसका दुकान पर पार्ट टाइम भी करना पड़ता है उसके साथ। पार्ट टाइम, हाँ, थोड़ा सा। ध्यान रखेगा तो फिर मालूम पड़ेगा ना। पक पक के मोटर बाइक में चल के घूमते रहेगा तो फिर कहाँ होगा फिर? हेलो। ད་ད་ལྟ་ཁོ་རང་པཱ་ལགས་མི་འདུག་གོང་ཚད་ཤེས་ཀྱི་མི་འདུག་ར། ཁོ་རང་བུ་ཡིན་ལབ་ཀྱི་འདུག་ར། ཡིན་ན་ཡང་ད་འདི་རྗེས་ལ་ཡང་ང་ཚོས་ལྟ་ཆོག་ར། གོང་ག་ཚོད་ཡིན་ན། ये पांच कलर वाला पूछे तो पापा से बड़ा वाला कितना है? पापा के से बात करो ना जी। पापा को तुम फोन दो। वैसे कोई बात नहीं, हम बाद में आएगा, कोई बात नहीं, ऐसा नहीं। अच्छा। अभी वैसे हम प्राइस में पूछ रहा हूँ, क्योंकि है ना, हमारा टिबेटन को इन्फॉर्मेशन देना है, कैसे कैसे प्राइस चल रहा है। ठीक है, आपको रेट के लिए आपको मार्केट से जो भी है ना, जैसा भी रेट है, जो मार्केट के रेट है, हाँ, ईमानदार से बोलेगा तो पब्लिक आएगा लेने के लिए, है कि नहीं? नहीं, यहाँ तो फेमस है ये दुकान पूरा। मेरे को फेमस है मतलब नहीं है, मेरे को पैसा का सही, हाँ, सही रेट लगेगा, तिब्बती लोग आएगा। आप जितना भी इधर में बैठे हैं ना, इधर में तिब्बतन टेबल में, आप वो पुराना गुरु जी से पूछिए, यहाँ का दुकान का रेट कैसा है। सही बात। आपके नाम क्या है? मेरा नाम दीपू कुमार है। दीपू कुमार, आप क्या करते हैं? आपकी दुकान है इधर? मेरा दुकान है ये वाला स्टैचू वगैरह का। अच्छा, आगे, अच्छा। हाँ, आगे में तिब्बत टेम्पल के ठीक सामने। अच्छा, अच्छा। अच्छा लगा आपसे मिलके, है ना? आप कहाँ से? बोध गया। ས་གི་དགོན་པ་འདི་ཆགས་བསྡད་ཡོད་རེད། འདི་ནས་ཁྱུག་ཙམ། ཨོ་འདི་ཆགས་བསྡད་ཡོད། ད་འདི་ནས་མར་དགོན་པ་གི་འདི་བྱེད་འགྲོ་ར། ལོ་འདི་རྒྱ་གར་གྱི་གཞུང་གི་ཁོང་རྣམ་པ་གི་གོ་སྒྲིག་གནང་ནས་ད་ད་ལྟ་སྤྱི་བཏང་གི་འདི་སྔོན་མ་འདྲ་བྱས་ན་འདི་ཐང་ག་འདི་ག་ལ་ཡ་གད་སྙིགས་ཞུ་གཡུག་གོ་རེད་ས། ཐང་ག་འདི་པོ་ཚ་བོ་ཞུ་བཞག་གོ་རེད་ས། གཞུང་སྔོན་མ་རྙིང་པ་ཡོད་པའི་སྐབས་དུ་ད་གཞུང་གསར་པ་འདི་ཟིན་ནས་བཞིན་འདི་ལ་དོ་སྣང་སྤྲད་ནས་འདི་དུས་འཁོར་དབང་ཆེན་ཚོགས་ས་འདི་གལ་ཆེན་པོ་ཡིན་བརྩིས་ནས་ད་དེང་སང་འདི་གད་སྙིགས་ཅིག་གཡུག་བཅུག་གོ་མ་རེད་ས། གཙང་མ་གཙང་ཡ་ཕྱི་ལོགས་ལ་པོ་ར་སྒོ་ར་བརྒྱབ་ནས། རྡོ་གི་རྩིག་གདུང་བརྒྱབ་རོགས་མི་སུ་གཅིག་ཡོད་མེད་ཟེར། ད་དེ་དུས་འཁོར་དབང་ཆེན་གནང་ས་དངོས་གཞི་དགོན་པ་འདི་ཆགས་བསྡད་ཡོད་རེད་ད། དེ་ད་ཚོགས་ཁང་དཔེ་ཡག་པོ། འདི་ནི་མ་དུས་འཁོར་ཚོགས་མི་མང་མང་པོ་དེ་ཕེབས་ཡོད་རེད་བ། ད་དེང་སང་གཙང་མ་ཡོད་རེད་ཟེར། འདི་ནང་ལོགས་ཐང་ག་དེ་ཚོ་དཔེ་གཙང་། སྔོན་མ་ཡིན་ན་འདི་མི་པོ་ར་སྐྱག་པ་བཏང་བྱས་དཔེ་བཙོག་བསྡད་ཀྱི་ཡོད་རེད་ཟེར། ད་དེང་སང་འདི་དཔེ་གཙང་མ་སུ་གཅིག་ཡར་འཛུལ་བཅུག་མེད་ཟེར། ད་ཐང་ག་འདི་ཚོ་དཔེ་ཡག་པོ་འདུག་ད་ད་ལོ་སྤྱི་ཟླ་12ནང་ལོགས་ལ་ཡང་འདི་གོང་ས་མཆོག་འདི་ཕེབས་ཡང་འདི་བཀའ་ཆོས་གནང་གི་རེད་བ། མི་ཚང་མ་བསོད་ནམས་ཆེ་འདུག་ཡང་འདི་བ་སླེབས་ཐུབ་ཀྱི་རེད། འདི་བ་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་བྱེད་ཀྱི་རེད་བ། ད་བསོད་ནམས་ཆེ་ལ་མ་ཐོབ་ཀྱི་ཡོད་མ་རེད། ག་བ་འགྲོ་ན་རེད་བ། ཨ་ནི་དགུང་ལོ་བགྲེས་བགྲེས་པ་ད་འདོད་འདི་འདྲས་ཀྱི་བསོད་ནམས་ཆེ་ཆེ་འདི་ཚོར་ཐོབ་ཀྱི་རེད་ཞུ་འདོད་བྱུང་སོང་། ཨ་ནི་གང་མང་མང་ཕེབས་ན་ཡག་པོ་རེད་རེད་བ། དེ་འདྲས་ཞུ་འདོད་བྱུང་སོང་། ཆེ་ཡོད་མ་ནི་དཔེ་མོ་ད་ད་ནི་ང་དེ་སྤྱི་ཟླ་12ནང་ང་དེ་དེ་དེ་མི་འདུག་ཨ་ནི་བསོད་ནམས་འདྲ་ཅིག་མེད་ཡིན་ས་རེད། ཡིན་ན་ཡང་ད་ད་ལྟ་དེ་དོ་དགོང་དེ་རྡོ་རྗེ་གདན་དེ་གནས་ཆེན་ཨ་ནི་མཆོད་རྟེན་རིན་པོ་ཆེ་ཞལ་མཇལ་ད་དེ་འདྲས་ཀྱི་བྱིན་རླབས་ཆེན་པོ་དེ་འདྲས་སོ་སོ་སྐལ་བ་བཟང་པོ་དེ་འདྲས་ཐོབ་སོང་། ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་གཙོ་བོ་གལ་ཆེ་ཤོས་དེ་ང་རང་གི་ག་དུས་ཡིན་ན། གཙོ་བོ་ཆེ་ཤོས་གལ་ཆེ་ཤོས་དེ་ང་ག་དུས་ཡིན་ན་རེད་བ། ག་རེ་གལ་ཆེ་ཤོས་ག་རེ་བརྩི་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་སོ་སོ་སེམས་ལ་བཅངས་ནས། དེའི་སོ་སོ་གི་ད་ལག་ལེན་ག་རེ་བསྟར་ཐུབ་པ་བྱེད་རོགས། གང་ཐུབ་ཐུབ་བྱེད། འབད་བརྩོན་ཞུ་མཁན་དེ་དེ་ངའི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ཅིག་གཞན། ཐོས་པ་ཙམ་དང་གསུང་ཐོས་པ་ཙམ་གྱིས་དེ་བསོད་ནམས་ཆེན་པོ་ཟེར་གྱི་བསམ་གྱི་མེད་རོགས། དངོས་གནས་གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ངས་བཤད་བཤད་རྒྱུ་དེ་ཁྱེད་རང་ཚོ་ལག་ལེན་བསྟར་ནས་དེ་བྱེད་ཐུབ་ན་དེ་དཔེ་བསོད་ནམས་ཆེན་པོ་རེད། ད་དེ་དངོས་གནས་འགྱུར་བ་ཐེབས་ཀྱི་རེད། སེམས་འགྱུར་བ་སེམས་འགྱུར་སེམས་འགྱུར་ཐེབས་པ་ཟེར་ད་འོ་འདི་རེད་བ། ལག་ལེན་བསྟར་ཐུབ་ཡ་དེ་རེད་བ། དེ་གི་ངས་འདི་ཞུ་འདོད་བྱུང་སོང་། དེ་ག་བ་ཅིག་ལ་ག་བ་ཡིན་ནའི་འགྲིག་གི་རེད། ས་ཆ་ག་བ་ཅིག་ལ་བཞུགས་ཡིན་ནའི་འགྲིག་གི་རེད། སོ་སོ་སེམས་དེ་འགྱུར་བ་བཏང་ཡ་ལས་སླ་པོ་ཡོད་མ་རེད། སོ་སོ་དཀའ་ལས་རྒྱབ་ནས་འགྱུར་བ་བཏང་ཐུབ་པ་བྱེད་དགོས་རེད་རེད་བ། ངོས་འཛིན་ཐུབ་པ་བྱེད་དགོས་ད་འདི་རེད་བ།